ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་ཕོག་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་རྣམ་པ་ཚོ་འགའ་གི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གི་གནད་དོན་དེ་ཅི་འདྲ་ཆགས་ཡོད་རེད་ཟེར་དེ་འདྲའི་མཁྱེན་གནང་མཁན་དེ་འདྲ་འདུག་དེ་ཡིན་ཙམ་པ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་དམིགས་བསལ་གྱི་དུས་ཚོད་ཟེར་ན་གསར་འགྱུར་ཅིག་ཐོན་བསྡད་པ་དེ་འདྲ་ཡིན་ན། ད་ཁོ་གཉིས་བར་རུ་ལས་ཨ་ནི་ཐེངས་མ་གཉིས་པ་དེ་ཐད་ཀར་གྱི་སྐུ་ཚབ་དེ་ཚོ་ཐུག་རྒྱུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་སྐད་ཡོངས་གྲགས་ཀྱི་གསལ་བསྒྲགས་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ཐུག་པ་ཡིན་ན་དེ་ལ་ཨ་ནི་ཅིག་དེ་ཙམ་གྱི་མཇུག་འབྲས་ཡོང་ཐུབ་ཀྱི་རེད་དམ་མ་རེད། ར་ཤི་ཡ་གི་ངོས་ནས་མཇུག་འབྲས་ཆེན་པོ་མ་ཡོང་བ་ཡིན་པ་ཡིན་ན་ཀྱང་འདི་འདྲ་གི་ཐུག་རྒྱུ་གི་རྒྱུ་མཚན་རྒྱབ་ལྗོངས་ག་འདྲ་འདྲ་ཅིག་ཡོད་རེད། དེ་གང་ཡང་ཡོང་མི་ཐུབ་ཡག་གི་ཨ་ནི་དེ་བཞག་ཨ་ནི་ར་ཤི་ཡ་གི་ལྷག་པར་དུ་ཡུ་ཁུ་རེན་གྱི་ཐོག་ལ་འཇིགས་སུ་རུང་བའི་གི་དྲག་རྒོལ་དྲག་དམག་མུ་མཐུད་ནས་བྱས་བསྡད་པ་འདི་འདྲ་གི་གནས་སྟངས་དེ་ཅི་འདྲ་ཆགས་འདུག་ཟེར་གྱི་དེའི་གི་ཐོག་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་2ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ད་དེ་སྔོན་ཌོ་ནལ་ཊམ་ཕུ་ཁོ་རང་གི་པུ་ཏིན་ལ་ཁ་པར་བརྒྱབ་ནས་དེ་ནས་བདུན་ཕྲག་གཅིག་ཙམ་རིང་ལ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་མི་བྱེད་རྒྱུ། ལྷག་པར་དུ་ད་ལྟ་གི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་ཟེར་ནས་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད་དེ། དེ་ཡི་སྐད་ཆ་འདི་དོགས་གཞི་ཆེན་པོ་ཅིག་བྱུང་ཡོད་པ། རྒྱུ་མཚན་དེ་ཕི་ནང་ལ་ས་གནས་ས་ཐོག་ཡོད་པ་རེད། དེ་བཞིན་གྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གི་སྐད་ཆ་བཤད་རྒྱུར་བལྟ་བ་ཡིན་ན། ཨ་ནི་ཅིག་ར་ཤི་ཡ་གི་དེ་འདྲའི་གི་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་ལ་ལན་གང་ཡང་མེད་པ་མ་ཟད་པའི་གི་ཨ་ནི་མུ་མཐུད་ནས་དྲག་རྒོལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ཨ་ནི་ཁ་སང་ཕྱི་ཟླ་2པའི་གི་ཚེས་པ་1དེ་ལ་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་ཨ་ནི་ཅིག་ཡུ་ཁུ་རེན་གི་ད་ལྟ་ཕྱི་སྤྱོད་རླངས་འཁོར་བྷ་སི་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས། དེ་ཡང་ཨ་ནི་མི་མང་འགྲོ་བསྡད་མཁན་གྱི་དེ་འདྲ་ཅིག་ལ་དྲག་རྒོལ་བྱས་ནས་ཨ་ནི་ཅིག་མི་12ཙམ་ཅིག་བསད། མི་16ཙམ་ཅིག་རྨས་སྐྱོན་ཚབས་ཆེན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་གྱི་ས་ཁུལ་ཌ་ནི་ཕུ་རོ་ལོ་ཡ་འདིའི་ནང་ལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་འདི་དེ་འདྲ་གི་དྲག་རྒོལ་བྱས་ཡོང་དུས་ནི་དེ་ལ་ད་ཡུ་ཁུ་རེན་གྱི་ངོས་ནས་ཧ་ཅང་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་པ། ལྷག་པར་དུ་ཁོ་རང་ཚོ་གི་དྲག་རྒོལ་མི་བྱེད་ཡག་གི་ཅིག་གནས་ཚུལ་བྱས་པ་དེ་འདྲ་ཅིག་ཐོན་ནས་རེད་དེ། ཡིན་པ་ཡིན་ན་ལག་རྟགས་དངོས་སུ་མེད་པའི་གི་གང་ལྟར་དེ་འདྲ་གི་བྱུང་བའི་གི་གནས་ཚུལ་ཅིག་གི་འོག་ནས་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་ད་དེ་དང་མཉམ་དུ་དེ་རིང་ཕྱི་ཟླ་2པའི་གི་ཚེས་པ་2ཉིན་མོ་དེ་ལ་བསྐྱར་དུ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ས་ཆ་ཆེ་ཁག་ཞིག་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། འདིའི་གི་ས་ཁུལ་ནང་ལོགས་ལ་ཨ་ནི་དེའི་གི་ས་ཁུལ་གི་ལྟེ་གནས་ནང་ལོགས་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ས་ཁུལ་འདི་ཚོ་ལ་ཆ་མཚོན་པ་ཡིན་ན་ད་ལྟ་གི་དུས་སྐབས་ཡིན་ན་ཨ་ནི་ཅིག་གྲང་ངར་དེ་ཧ་ལས་པ་གི་ཆེན་པོ། དཔེར་ན་ད་གྲང་ངར་གི་རྩིས་ཚད་ཡོད་བསྡད་པ་minus་20ལོ་ནས་དེ་འདྲའི་ནང་ལོགས་ཡོད་པ་ཤེས་འདུག་ད་ལོ་དེ་ལོ་དུས་ཙམ་པ་ཧ་ལས་པ་གི་ད་གྲང་མོ་གྲང་མོ་གི་ཚད་ཡིན་ན་སླེབས་ཚར་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་སུ་ལས་ནི་འདི་ནང་ལ་དྲག་རྒོལ་བྱས་ནས་གཙོ་བོ་བྱེད་ས་དེ་འདྲ་ཡིན་ན་ནུས་ཤུགས་དང་གློག་དང་དེ་འདྲ་གི་ཨ་ནི་ཅིག་ཅི་ཟེར་རུ་ལྟེ་གནས་ཟེར་གི་རེད་བ། དེ་འདྲ་ལ་རྒྱབ་རྒྱབ་པ། དེ་རྒྱབ་ཡོང་དུས་ཙམ་པ་ད་ལྟ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གི་ད་ས་ཁུལ་མང་པོ་ལས་གློག་དང་ནུས་ཤུགས་དེ་འདྲ་རིགས་མེད་ནས་ད། ནང་ལ་བསྡད་པ་དང་ཕྱི་ལ་བསྡད་པ་གཉིས་ཀྱི་གྲངས་ཚད་དེ་འདྲ་ཡིན་ན་ཧ་ལམ་མ་སོང་ན་ད་ཅིག་འདྲ་བོ་ཆགས་ཀྱི་ཡོད་པ། རྒྱུ་མཚན་དེ་ད་གློག་མེད་ཚར་ན་ནང་ལོགས་ལ་དམིགས་བསལ་གྱི་དྲོད་དང་དེ་འདྲ་གང་ཡང་ཞིག་གཏོང་ཡ་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཆགས་ཡོད་རེད་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་དཀའ་སྡུག་ཧ་ལས་པ་ཅིག་མྱངས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མི་མང་དེ་ཚོ། དེ་ཡིན་ཙམ་པ་ཨ་ནི་དེ་འདྲ་གི་ད་དྲག་རྒོལ་ཆེན་པོ་ཅིག་བྱས་ཡོང་དུས་དེའི་གི་འོག་ནས་ཨ་ནི་མི་བཞི་ཙམ་ཅིག་བསད་ཡོད་པ། མང་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག་དེ་ཡིན་དུས་ཙམ་པ་ནི་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་ནི་དྲག་རྒོལ་གསར་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་ད་ལྟ་ད་ཡུ་ཁུ་རེན་ནང་ལོགས་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་གི་མི་མང་ས་ཡ་མང་པོ་ལ་ནི་ཅིག་ད་གློག་དང་ནུས་ཤུགས་ཀྱི་མཐུན་རྐྱེན་མེད་པ། ད་དུས་ཚོད་འདི་འདྲ་ཧ་ལས་པ་གི་གྲང་ངར་ཆེན་པོ་ནང་ལོགས་ལ་ནི་ཅིག་དངོས་གནས་དྲང་གནས་ཀྱི་གྲང་དམྱལ་ལོ་ཡ་དེ་མྱོང་བཞིན་པ། ད་ཚ་དམྱལ་དང་གྲང་དམྱལ་ཟེར་ནས་བཤད་ནི་ལས་མི་རེད། དེ་གྲང་དམྱལ་ཟེར་རྒྱུ་དེ་དངོས་སུ་མྱོང་བཞིན་པའི་གི་དེ་འདྲ་གི་རྣམ་པ་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་རེད་དེ། ད་དེ་འདྲ་ལ་མ་ལྟོས་པ་ཨ་ནི་དེ་རིང་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་བཤད་སྲོལ་བྱས་པ་ཡིན་ན་ཡོང་རྒྱུ་འདས་པའི་གི་ཕྱི་ཟླ་2པའི་གི་ཚེས་པ་4སང་ཉིན་གནངས་ཉིན་དེ་ལ། ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ། ཨ་ནི་ཨ་མི་རི་ཀ་སྐུ་ཚབ་དེ་ཚོ་བསྐྱར་དུ་ཐེངས་མ་གཉིས་པ་དེ་ཐད་ཀར་ཐུག་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེར་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ས་ཆ་དེ་གཙོ་བོ་ཨ་བུ་དྷ་བི་ལོ་ནས་UAE་ལོ་ནས་ད་ལྟ་གི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ན་དེ་སྔོན་ཁོང་ཚོ་ཐེངས་དང་པོ་ཐུག་མི་སོང་། དེ་ནང་ལོགས་བསྐྱར་དུ་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡོངས་གྲགས་ཀྱི་གསལ་བསྒྲགས་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་བསྟན་པའི་གཞུང་སེམས་ནས། དངོས་གནས་བཤད་ན་ཚེས་པ་1ལ་ཐུག་ཡ་རེད་དེ། ཡིན་པ་ཡིན་ནའི་ད་ཨ་མི་རི་ཀ་དང་ཨི་རན་དང་དེ་འདྲ་གི་གནད་དོན་མང་པོ་བརྟེན་ནས་ཨ་ནི་ཅིག་ཕར་འགྱངས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་ དེ་འདྲ་ཅིག་རེད། ད་འོ་ན་ཨ་ནི་ཅིག་ད་རེས་ཀྱི་ཅིག་ཐེངས་མ་གཉིས་པ་ཅིག་ཁོང་ཚོ་གསུམ་མཉམ་དུ་ཐུག་པ་ཡིན་ན་ཀྱང་དེ་ལ་མཇུག་འབྲས་ཅི་ཐོན་རེ་གི་རེད་དང་མ་རེད། ར་ཤི་ཡ་གི་འདི་ལྟ་བུ་གི་ཅིག་མཇུག་འབྲས་གང་ཡང་མི་ཡོང་ཡག་གི་གཙོ་བོ་ད་རྒྱུ་རྐྱེན་དེ་ར་ཤི་ཡ་ལ་ཐུག་བསྡད་དུས་ཅིག་ག་འདྲ་འདྲ་ཅིག་བསམ་བསྡད་ཀྱི་ཡོད་རེད་ཟེར་བའི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་བཤད་རྒྱུ་ཞིག་གི་འགའ་དང་འབྲེལ་བའི་གི་བསམ་བློ་དང་དེ་གི་ཐོག་ནས་བཤད་པ་ཡིན་ན། ད་དང་པོ་དེ་ཅི་རེད་ཟེར་ཙམ་པ་ར་ཤི་ཡ་གི་དེ་སྔོན་ཡུ་ཁུ་རེན་གྱི་ཐོག་ལ་ཅིག་བདུན་ཕྲག་གཅིག་ཙམ་གྱི་རིང་ལ་ཨ་ནི་ཅིག་དྲག་རྒོལ་མི་བྱེད་ཡོད་ཀྱི་སྐད་ཆ་བཤད་ཡོད་པ་བྱས་ན་ཀྱང་དེ་དོན་དངོས་ཀྱི་ཐོག་ལས་མ་ཡིན་པ་དྲག་རྒོལ་མུ་མཐུད་ནས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་འདི་རང་བཞིན་གྱི་སྐྱག་རྫུན་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེའི་གི་ཐོག་ནས་ཡིད་ཆེས་བྱེད་རྒྱུ་གི་གནད་དོན་དེ་སླེབས་ཐུབ་མེད་པ་ཟེར་ནས་དེ་འདྲ་ཅིག་ཡིན་འདུག་པ་བཤད་བསྡད་ཀྱི་འདུག་གཉིས་པ་དེ་ཅི་རེད་ཟེར་ཙམ་པ་ད་ཁོ་གཉིས་ཀ་ཐོག་ནས་ཁས་ལེན་མི་བྱེད་པ་དེ་འགག་བསྡད་ས་ཅིག་དེ་ཅི་རེད་ཟེར་ཙམ་པ་ད་ས་ཆ་སྤྲད་རྒྱུ་དེ་རེད་ཌོན་བྷ་སི། ད་ར་ཤི་ཡ་གི་ཡིན་ན་དེ་ཆ་ཚང་ཁོ་རང་ཚོ་ག་ཚོད་ཟིན་ཚར་བ་ཡིན་ན་དེ་ཚང་མ་ཟིན། ཁོ་རང་ཚོར་བདག་དགོས་པ་མ་ཟིན་པའི་གི་ད་རུང་ས་ཆ་འདི་ནང་ལོགས་ཁ་ཤས་ཡུ་ཁུ་རེན་གི་དམག་མི་ཡོད་པ་དེ་ཚོ་ཚང་མ་ཕྱིར་འཐེན་བྱེད་དགོས་དེ་འདྲ་བཤད་ཡོང་འདུག་བ། ད་དེ་ཚོ་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཅིག་འགྱུར་བ་གཏོང་རྒྱུ་མེད་པའི་ཁོ་རང་ཚོ་གི་ད་ཆ་རྐྱེན་ཡིན་པ་གི་དེ་འདྲ་བཤད་ནོ་ལེ་རེད། དེ་ཡིན་ཙམ་པ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ས་ཆ་རྩ་བ་ཉིད་ནས་སྤྲད་གི་མིན་ཟེར་ནས་ད་གང་ལྟར་དེ་འདྲ་བཤད་ཡོང་དུས་འདི་གི་འགག་རྩ་ཐུག་དེ་ཐེངས་མ་གཉིས་པ་ཐུག་ན་གང་ལྟར་ཀྱང་ཨ་ནི་ཅིག་རེ་བ་ཞེ་དྲག་མེད་པའི་གི་གནས་ཚུལ། རྒྱུ་མཚན་དེ་ཅི་རེད་ཟེར་ན་ཕྱོགས་གཉིས་ཀ་ནས་རྩ་བ་ཉིད་ནས་མཐུན་ཐབས་མེད་པའི་གི་གནད་དོན་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དེ་སླེབས་བསྡད་པ་ཡིན་ན་ཨ་ནི་ག་འདྲ་ཟེར་ནས་ད་གྲོས་མཐུན་ཅིག་ཡོང་ཐུབ་ཀྱི་རེད་ཟེར་རྒྱུ་ཡོད་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་ད་ཅིག་ཐེངས་མ་གཉིས་པ་ཅིག་ཐུག་པ་ཡིན་ན་ཀྱང་དེ་ལ་མཇུག་འབྲས་དེ་ཡང་ཅིག་ཡོང་མི་ཐུབ་ཡག་གི། ད་གསུམ་པ་དེ་ཅི་རེད་ཟེར་ཙམ་པ་ད་འོ་ན་ཨ་ནི་ཅིག་གནད་དོན་འདི་འདྲ་མང་པོ་ཅིག་ཐ་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་རེ་བ་ཞེ་པོ་ཅིག་བརྒྱབ་ནས་ཨ་ནི་ཅིག་པུ་ཏིན་སྐོར་མི་དངོས་སུ་ཐུག་ནས་ཅིག་དམག་འཁྲུག་བྱེད་ཐབས་བྱེད་ལེ་རེད་དེ། མཐའ་མ་དེ་ལ་མགོ་སྐོར་རོ་འདྲ་ཅིག་གཏོང་ནས་དམག་འཁྲུག་དེ་ཇེ་རྒྱས་བྱས་ནས་སྐབས་དེ་དུས་དམིགས་བསལ་གྱི་ད་དམག་གི་མཐོ་རྒྱུགས་མགོ་སྐོར་སློབ་ཁྲིད་དེ་འདྲ་ཅིག་གི་འོག་ནས་ར་ཤི་ཡ་གི་དཔུང་འཇུག་དེ་ཇེ་ཆེ་དེ་ཡུ་ཁུ་རེན་བྱས་པ་མ་ཟད་ས་ཆ་ཇེ་མང་མང་བཟུང་ཡོད་པ་དེ་ཡོངས་གྲགས་ཀྱི་ཐོག་ནས་དེ་འདྲ་རེད་ནོ་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་མཐོ་རྒྱུགས་དང་ཨ་ནི་ཅི་ཟེར་གི་རུ་གྲོས་འཆར་མང་པོ་ཞིག་བཞག་ཡོད་པ་ཡིན་ན་ཀྱང་ད་གཙོ་བོ་དེ་ར་ཤི་ཡ་གི་ཁས་ལེན་བྱེད་ཀྱི་མེད་པ་མ་ཟད་པའི་གི་འགབ་ས་དེ་ཕི་ནང་ལ་ཐུག་ནས་ཁོ་རང་ཚོ་གི་ཨ་ནི་ཅིག་ཆ་རྐྱེན་དེ་ལ་འགྱུར་བ་རྩ་བ་ཉིད་ནས་མེད་པའི་གི་ད་གང་ལྟར་བོ་ས་མེད་པའི་བོ་རྒྱུ་མེད་ཟེར་ནས་ད་གང་ལྟར་དེ་འདྲ་ཅིག་བཤད་ནི་ལེ་རེད། དེ་ཡིན་ཙམ་པ་ད་ར་ཤི་ཡ་གི་འདི་འདྲ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་ཅི་ཐུག་བསྡད་ཡོད་རེད་ཟེར་ཡིན་ཙམ་པ་དེ་དང་འབྲེལ་བའི་གི་བཤད་རྒྱུ་གཞན་གྱི་ཚོ་བཤད་སོ་བྱས་པ་ཡིན་ན་གཙོ་བོ་དེ་ར་ཤི་ཡ་གི་དམིགས་ཡུལ་དེ་དམག་གི་མཐོ་རྒྱུགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཅི་ཟེར་དགོས་ཅིག་དམིགས་བསལ་གྱི་སྲིད་ཇུས་ཀྱི་བཀོལ་སྤྱོད་བྱེད་ཀྱི་ཡོད་པ་དེ་ཅི་རེད་ཟེར་ཙམ་པ་དུས་ཚོད་ཉོ་ཡ་ཟེར་ཡ་གྱུར་བ་དུས་ཚོད་ཁོ་རང་ཚོ་ལ་དུས་ཚོད། རྒྱུ་མཚན་དེ་འདི་འདྲའི་གི་ཕྱོགས་གཅིག་ནས་ཨ་ནི་ད་ཅིག་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་ཡོང་ཡག་གི་མོས་མཐུན་ཡོད་མདོག་མདོག་བྱས་ནས་དེ་ཀ་རེ་ཀོ་རེ་འདྲ་མི་འདྲ་མང་པོ་བྱས་ནས་ད་ཕྱོགས་གཞན་ཞིག་ནས་ཁོ་རང་ཚོ་གི་དམག་དཔུང་དེ་དེ་འདྲ་གི་དུས་ཚོད་ལས་ད་ཡུ་ཁུ་རེན་གྱི་ཕར་ལྷོད་ལྷོད་འདྲ་ཅིག་བཟོ་དེ་འདྲ་གི་རྣམ་པ་ཐོན་ཡོང་དུས་རང་བཞིན་གྱིས་ཁོ་རང་ཚོ་ལ་གོ་སྐབས་ཅིག་རག་ནས་འདི་དང་སྟབས་བསྟུན་ནས་ནི་དཔུང་འཇུག་ཇེ་ཆེ་གཏོང་གི་ཡོད་པའི་དེ་འདྲ་གི་གནས་ཚུལ་དེ་ཡིན་དུས་ཙམ་པ་དེ་གི་རྒྱབ་ལོགས་ལ་རྒྱུ་མཚན་གཙོ་བོ་དེ་ར་ཤི་ཡ་གི་ཀ་རེ་ཀོ་རེ་མང་པོ་བྱས་བསྡད་པའི་གི་འདི་འདྲ་གི་གནས་ཚུལ་ཡིན་ན་གཙོ་བོ་དེ་དུས་ཚོད་ཉོ་ཡ་ད་དུས་ཚོད་ཟེར་རྒྱུ་དེ་ལས་ལ་གལ་ཆེ་ཟེར་གྱི་ཧ་ལམ་མེད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདིའི་ཨ་ནི་ཁོ་རང་ཚོ་གི་གཙོ་བོ་གཅིག་ད་ཅི་ཟེར་གི་རུ་ཅིག་མང་ཙམ་ཅིག་ཡོང་ཐབས་འདི་འདྲ་གི་དུས་ཚོད་ཉོ་རྒྱུ་མགོ་སྐོར་གཏོང་རྒྱུ་ཟེར་ན་མི་འདུག་གཙོ་བོ་འདི་འདྲ་གི་ཐོག་ནས་ཡིན་པ་ཅིག་རེད་མ་གཏོགས་དེ་ལ་མཐའ་མའི་གི་གྲུབ་དོན་དུ་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་ཡོང་མི་ཐུབ་ཡ་ལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།